བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཞིག་བཟོས་ར། བརྙན་ཐུང་དེ་ནང་ལོགས་ལ་ང་ཚོ་ཨ་ནི་ལོ་རྟགས་མཐུན་ཤོས་ཀྱི་སྐོར་བཤད་ཡོད་ར། དཔེར་ན་བྱི་བ་ལ་སུ་མཐུན་ཤོས་ཡོད་མེད་བརྗོད་ར། འོ་འདི་སྐོར་བཤད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཁ་སང་དྲི་བ་གཅིག་གཉིས་གསུམ་བཞི་ཟེར་འདུག་ར། དྲི་བ་བཞི། ཨ་ནི་དྲི་བ་བཞི་དེ་ལ་དེ་རིང་ལན་རྒྱག་དགོས་བསམ་སོང་། དྲི་བ་བཞི་དེ་ལ་ལན་རྒྱག་དགོས་བསམ་སོང་། ཨ་ནི་འདི་མཉམ་དུ་ཨ་ནི་ང་ཁམས་སྐོར་ལ་ཏོག་ཙམ་བཤད་ཡིན་པ། ཨ་ནི་འོ་འདི་གི་ད་དྲི་བ་དང་པོ་དེ་ག་རེ་ལབ་ན་འཇིགས་མེད་གེ་མར་ལབ་ཅིག་འདུག་ར། འཇིགས་མེད་གེ་མར་གྱི་ཁ་ལ། འཇིགས་མེད་གེ་མར་གྱི་ཁ་ལ་འདུག་ལབ་ན་ཁོ་རང་སྤྱི་ལོ་1990་ཕྱི་ཟླ་4་པའི་ཚེས་25། 25th April་1990་ལ་སྐྱེས་ཤག་ར། ཨ་ནི་ཁོ་རང་གི་ད་དེ་ལ་ཁོ་རང་ལོ་རྟགས་དེ་ལ་རོ་ཇི་ལྟར་ལབ་ཤག་ར་ད། ཨ་ནི་ཁོ་རང་གི་དེ་ལོ་རྟགས་དེ་ག་རེ་འདུག་ལབ་ན། ཨ་ནི་ལོ་རྟགས་དེ་རྟ་རེད་ཤག་ར། རྟ། ཧོར་སི་རེད་ཤག་རྟ་རེད་ཤག་ཨ་ནི་ཁོ་རང་གི་ཁམས་དེ་འདི་རེད་ཤག་ལྕགས་རེད་ཤག་ཨ་ནི་ཁོ་རང་གཟའ་ལྷག་པ་ལ་སྐྱེས་ཤག་ར། ཨ་ནི་བོད་པ་ཡི་ཨ་ནི་ཁོ་རང་བོད་ཟླ་དང་པོའི་ཚེས་30་རེད་ཤག་ཨ་ནི་བོད་ལོ་2116་རེད་ཤག་ར། ཨ་ནི་དྲི་བ་གཉིས་པ་དེ་ཚུལ་ཁྲིམས་ལབ་ཅིག་འདུག་ར། དྲི་བ་གཉིས་པ་དེ་ཁོ་རང་ལོ་རྟགས་ཕག་ཡིན་ལབ་ཤག་ར། ལོ་རྟགས་ཕག་ལ་ཨ་ནི་ཁོ་རང་ད་དེ་མཐུན་ཤོས་ག་རེ་རེད་ལབ་ར་ད་དྲི་བ། ཨ་ནི་ལོ་རྟགས་ཕག་ལ་མཐུན་ཤོས་ག་རེ་ལབ་ན་ལུག་དང་ཡོས་རེད་ཤག་ལུག་དང་ཡོས། ཨ་ནི་rabbit and sheep ར། ཨ་ནི་དྲི་བ་གསུམ་པ་ཞིག་འདུག་ཨ། དྲི་བ་གསུམ་པ་དེ་བསྟན་འཛིན་གཡུང་དྲུང་རེད་ཤག་ར། བསྟན་འཛིན་གཡུང་དྲུང་། བསྟན་འཛིན་གཡུང་དྲུང་གི་ག་རེ་ལབ་འདུག་ལབ་ན། སྤྱི་ལོ་1984་ཕྱི་ཟླ་10་པའི་ཚེས་1་ལ་སྐྱེས་ཤག་ར། 1st October་1984་ལབ་ཤག་ར། ད་ཁོ་རང་གི་ལོ་རྟགས་ཚེས་རོ་ཇི་ལྟར་ལབ་ཤག་ར། ལོ་རྟགས་ག་རེ་འདུག་ལབ་ན། བྱི་བ་རེད་ཤག་བྱི་བ། བྱི་བ་རེད་ཤག་ར། ཁོ་རང་བྱི་བ་རེད་ཤག་ཨ་ནི་ཁོ་རང་གི་ཁམས་ཨ་ནི་ཤིང་རེད་ཤག་ཤིང་། ཨ་ནི་ཁོ་རང་གཟའ་ཟླ་བ་ལ་སྐྱེས་ཤག་ཁོ་རང་བོད་པ་ཐོག་ནས་བོད་ཟླ་8་པའི་ཚེས་7་ལ་རེད་ཤག་ར། བོད་ཟླ་8་པའི་ཚེས་7་ལ་སྐྱེས་ཤག་ར། ཨ་ནི་བོད་ལོ་ག་ཚོད་རེད་འདུག་ལབ་ན་2111་རེད་ཤག་ར། ཨ་ནི་དྲི་བ་མཐའ་མ་འདི་ག་རེ་འདུག་ལབ་ན་Himalayan Prince ལབ་ཅིག་འདུག་ར། Himalayan Prince གི་ག་རེ་ལབ་འདུག་ལབ་ན་ཁོ་རང་ལོ་རྟགས་ལུག་ཡིན་ལབ་ཤག་ར། ལུག་ཨ་ནི་ལོ་རྟགས་ལུག་ལ་ནི་མཐུན་ཤོས་ག་རེ་རེད་ལབ་ད་ཁོ་རང་དྲི་བ་བསྐུལ་བ་ར། དྲི་བ་གི་ལན་ག་རེ་ལབ་ན་ལོ་རྟགས་ལུག་གི་མཐུན་ཤོས་ཕག་དང་ཡོས་རེད་ཤག Pig and rabbit ལབ་ར་ད། ཨ་ནི་འོ་འདི་རེད་ཤག་ད་དྲི་བ་བཞི་ཚར་སོང་ལན། ཨ་ནི་ད་ང་ཚོ་ཡ་ལོ་རྟགས་གཅིག་པོ་གི་འགྲིག་ཡོད་མ་ར། ལོ་རྟགས་ང་ཚོ་མི་ཚང་མ་ལ་ལོ་རྟགས་མཉམ་དུ་ཁམས་ཡོད་ར། ཁམས། ང་རང་འདྲ་བོ་ཆ་བཞག་ན་ལོ་རྟགས་ཁམས་ག་རེ་ལབ་ན་ཁམས་ཆུ་རེད་ར། ཆུ། ཨ་ནི་འོ་འདི་ཡིན་ར། མི་ཚང་མ་ལ་ཁམས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་ཁམས་ལྔ་ཡོད་ར། ད་ང་ཚོ་སྤྱིར་བཏང་གི་འབྱུང་བ་བཞི་ཡོད་ར། ད་ས་ཆུ་མེ་རླུང་ལབ་ཡོད་ར། ཨ་ནི་ད་ལྟའི་གི་ཁམས་འདི་ག་རེ་ང་ཚོ་ལོ་རྟགས་ལ་ཁམས་ལྔ་ཡོད་ར། ས་ཆུ་མེ་ཤིང་ལྕགས་ལབ་ཡོད་ར། ས་ཆུ་མེ་ཤིང་ལྕགས། འོ་འདི་རེད། ཨ་ནི་ས་ཆུ་མེ་ཤིང་ལྕགས་ལབ་ཡོད་ར། ད་ང་རང་གི་ཁམས་ག་ལ་ཏིས་ཤེས་ཀྱི་ར། ཞེ་དྲག་ཤེས་མེད་ད། ཨ་ནི་ཤེས་པ་དེ་ཏིས་ལབ་ར། ཨ་ནི་ཁམས་ས་འདྲ་བོ་ཆ་བཞག་ན་ཆུ་འཐུང་གི་ར། ཤིང་འཐུང་གི་རེད། ཨ་ནི་གཞན་དག་མེ་འཐུང་གི་ལྕགས་འཐུང་གི་ཞེ་དྲག་ཧ་མ་སོང་། ཆུ་དང་ཤིང་འཐུང་གི་ར། ཁམས་ས་དང་མཉམ་དུ། ཨ་ནི་ཆུ་ལ་ནི་ས་འཐུང་གི་རེད། ཤིང་འཐུང་གི་རེད། གང་ཡིན་ཟེར་ན་ང་ཚོ་ཤིང་སྡོང་དང་དེ་འདྲ་བཏབ་དུས་ཙམ་པ་ལ་ནི་ས་ལ་ད་ས་ལ་བཏབ་ཀྱི་ར། ཤིང་སྡོང་བཏབ་དུས་ཆུ་བླུགས་འདྲ་བྱེད་དུས་ནི་ཤིང་དང་ས་དེ་ཚོ་འཐུང་གི་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད། ད་ནི་མེ་དང་ལྕགས། ཆུ་དང་མེ་མཐུན་ན་མི་མཐུན་མ་རེད། ཆུ་དང་མེ་དེ་ག་དུས་ནས་ད་ཡག་པོ་ཡོད་མ་ར། ཆུ་དང་མེ། ཨ་ནི་གང་ཡིན་ཟེར་ན་ད་མེ་འབར་བསྡད་དུས་ཆུ་གི་མེ་བསད་ཤིག་ར། འོ་འདི་གི་ཆུ་དང་མེ་ནི་ཨིན་འདྲ་ཆགས་ཡོད་ར། ལྡོག་ཕྱོགས་ཆགས་ཡོད་རེད། ཨ་ནི་དེ་བཞིན་ཆུ་དང་མེ་མཐུན་གྱི་མེད་ཡག་པོ་ཡོད་མ་རེད་ཟེར་ར། གཞན་དག་ཚོ་ཡང་ཨ་ནི་མེ་ཆགས་སོང་། ཨ་ནི་ཤིང་། ད་མེ་ལ་འདྲ་བོ་ཆ་བཞག་ན་ཆུ་མཐུན་གྱི་མ་རེད་ར། ཨ་ནི་ས་ཤིང་དེ་ཚོ་ད་ཞེ་དྲག་ཧ་མ་སོང་ར། ཨ་ནི་ང་རང་ཤིང་རྒྱུ་དེ་ལབ་ར། ཤིང་འདྲ་བོ་ཆ་བཞག་ན་ས་དང་ཆུ་མཐུན་གྱི་ར། མེ་དང་ཨ་ནི་ལྕགས་ད་ཞེ་དྲག་ཧ་མ་སོང་། ཨ་ནི་མེ། ད་མེ་དང་ཤིང་ང་རང་བསམ་ཚུལ་ལ་ད་མཐུན་གྱི་མེད་པ་འདུག་གང་ཡིན་ཟེར་ན་མེ་གི་ཤིང་ཚིག་ར། ད་མེ་གི་ཤིང་ཚིག་འགྲོ་ར། མེ་དང་ཤིང་ཚིག་ད་ཤིང་ལ་མེ་སྤར་བ་ཡིན་ན་ཚིག་གི་ར། ད་འོ་འདི་གི་མཐུན་གྱི་མ་རེད་བསམ་གྱི་འདུག་ར། ཨ་ནི་ལྕགས་ཆ་ས་ལྕགས་དང་ཆུ་མཐུན་གྱི་ཡིན་ན་མེད་པ་འདུག་གང་ཡིན་ཟེར་ན་ང་རང་བསམ་ཚུལ་ལ་ཡང་ནོར་ན་དགོངས་དག་ཞུ་ཡིན་ར། ཨ་ནི་ལྕགས་དང་ཆུ་འགྲོ། ཆུ་དེ་ལྕགས་ག་ལ་དེ་བྱས་པ་ཡིན་ན་ག་ཅི་རེད། ལྕགས་དེ་བཙའ་རྒྱག་གི་འདུག་ཨ་ནི་འོ་འདི་ང་རང་གི་ཡང་ལྕགས་དང་ཆུ་དེ་མཐུན་གྱི་ཡོད་མ་རེད་བསམ་གྱི་འདུག་ལྕགས་དང་ས་དེ་ཚོ་ད་འོ་ཟིན་གྱི་ར། ལྕགས་ས། ཨ་ནི་མེ་འདྲ་བོ་ཆ་བཞག་ན་ད་ལྕགས་དང་མེ་གི་ལྕགས་ཞུ་འགྲོ་ར། ཨ་ནི་འོ་འདི་ཡི་ད་གཞན་དག་ཧ་མ་སོང་། ཨ་ནི་ང་རང་ད་སྤྱིར་བཏང་ཡ་ད་སྤྱིར་བཏང་ག་རེ་ལབ་འདུག་ལབ་ན་ས་གཉིས་འཕྲད་ན་ལབ་ཤག་ར། ས་དང་ས་ཡོད་ར། ཁམས་ས་གཉིས་འཕྲད་ན་ཅི་བསམ་དོན་འགྲུབ་ཀྱི་རེད་ལབ་ཤག་ར། ད་ས་དང་ས་ཐུག་འཕྲད་པ་ཡིན་ན་ཐུག་པ་ཡིན་ན་ནི་ཡག་པོ་འདུག་ར། ཅི་བསམ་དོན་འགྲུབ་རེད་ཤག་ར། ཆུ་གཉིས་འཕྲད་ན་ཡག་པོ་རེད་ཤག་ར། ཆུ་དང་ཆུ་ཡོད་ར། ད་ཡང་ཁམས་ཁ་ཤས་ཆུ་དང་ཆུ་ཡོད་ར། ཁམས་གལ་སྲིད་ཁྱེད་རང་ལོ་ད་ལུག་ཡིན་པ་ཆ་བཞག་ད་ང་ལོ་ད་ཁྱི་ཡིན་པ་ཆ་བཞག་ར། ཨ་ནི་ཁམས་གཅིག་པ་ཡིན་ན་མཐུན་གྱི་ར། འོ་དེ་འདྲ། ས་དང་ས་ཡིན་ན་འཕྲད། ས་དང་ས་འཕྲད་ན་ས་གཉིས་འཕྲད་ན་ཅི་བསམ་དོན་འགྲུབ་ལབ་ཟེར་ར། ཆུ་གཉིས་འཕྲད་པ་ཡིན་ན་ཡག་པོ་འདུག་ར། ཆུ་དང་ཆུ། ཨ་ནི་མེ་གཉིས་འཕྲད་པ་ཡིན་ན་ཡག་པོ་འདུག་མེ་དང་མེ་ཡིན་ན་ཡག་པོ་འདུག་ར། མེ་དང་མེ་གཉིས་འཕྲད་པ་ཡིན་ན་ཡག་པོ་འདུག་ར། ཨ་ནི་ས་དང་ཆུ་འཕྲད་ན་ཨ་ནི་ལང་ཚོ་རྒྱས་པ་ལབ་ཟེར་ར། ས་དང་ཆུ་འཕྲད་པ་ཡིན་ན་ཡག་པོ་འདུག་ར། ཡིན་པ་ར། ད་ང་ཚོ་ས་སྒང་ལ་ཆུ་དགོས་ར། ད་ས་ལ་ཆུ་ཡོད་དུས་ཙམ་ང་ཚོ་ཤིང་སྡོང་རྒྱས་ལ་སོགས་པ་ཡག་པོ་འདུག་དེ་ས་དང་ཆུ་འཕྲད་ན་ཡང་ལང་ཚོ་རྒྱས་པ་ལབ་ཟེར་ར། ཨ་ནི་ད་རླུང་ད་སྤྱིར་བཏང་ད་ལྟ་ལོ་ཟླ་ནང་རླུང་ཡོད་མ། རླུང་གཉིས་འཕྲད་ནས་བསམ་དོན་མྱུར་དུ་འགྲུབ་པ་ལབ་འདུག་ཡིན་ནའི་རླུང་ད་ལྟ་འདི་ང་ཚོ་ལོ་ཟླ་ནང་ཚུད་ཡོད་མ་ར། རླུང་གཉིས་འཕྲད་ན་བསམ་དོན་མྱུར་དུ་འགྲུབ་ལབ་ཟེར་ར། ད་ཨ་ནི་ད་སྡུག་ཤོས་དེ་ཡོད་ད། ཆུ་དང་མེ་གཉིས་ཨ་ནི་མཐུན་མ་རེད། ག་དུས་ནས་ད་ཆུ་དང་མེ་ཡིན་ན་ཡག་པོ་ཡོད་མ་རེད། ཁོ་གཉིས་ད་ལྡོག་ཕྱོགས་ཆགས་ཡོད་ར། ཆུ་གིས་ད་མེ་བསད་བྱེད་ར། ཆུ་དང་མེ་ཨ་ནི་ད་ཁ་ལོ་ད་ཨོ་པོ་ཟིཊ་ཆགས་ཡོད་ར། ལྡོག་ཕྱོགས། འོ་འདི་གི་ཨ་ནི་ཆུ་འཕྲད་ས། འོ་ད་ངས་ལབ་ས་ད་ཆུ་དང་མེ་དེ་ཨ་ནི་ཡག་པོ་མི་འདུག་ར། ཨ་ནི་འོ་འདི་ད་ང་རང་ད་ཤེས་རྒྱུ་ད་ག་རང་ཡིན་ར། ཨ་ནི་ད་ག་ཡིན་ཟེར་ན་ལོ་ཟླ་གཅིག་པོ་མ་རེད་ཡ། ལོ་ཟླ་མཉམ་དུ་ང་ཚོ་ཁམས་མ་མཐུན་ན་ཡང་ཡོད་ར། ཡང་རྩེ་ཁ་ལོར་ད་མཉམ་དུ་ད་ཁྱོ་ག་དམིགས་བསལ་གྱི་ད་ལའིཕ་པར་ཊི་ནར་འགྲོ་ལོ་ར། དམིགས་བསལ་གྱི་ད་ཁྱོ་ག་སྐྱེ་དམན་ཡིན་ནའི་རེད། ད་དགའ་རོགས་ཡིན་ནའི་རེད། སུ་ཡིན་ནའི་ད་མི་ཚེ་སྐྱེལ་བ་ར། མི་ཚེ་སྐྱེལ་དུས་ནི་ཁོ་རང་གཉིས་ད་ཡང་ད་མེན་གཙོ་བོ་དེ་ག་རེ་ལབ་ལབ་ན་བུ་དང་བུ་མོ་ད་མི་ཚེ་སྐྱེལ་ལ་ད་མཐའ་མ་དེ་ལ་སོ་སོ་ཕར་ཚུར་ཚེ་རོགས་དང་མེད་ད་དེ་འདྲའི་གི་ཆེད་དུ་ལབ་ར། ད་གཙོ་བོ་དེ་ཆང་ས་རྒྱག་དུས་དེ་དུས་ནི་ཕར་ཚུར་ཁམས་མཐུན་མ་མཐུན་དང་ལོ་ཟླ་མཐུན་མ་མཐུན་དེ་ལྟ་ཡི་ར། ད་སུ་ཡིན་ནའི། འོ་འདི་ཆེད་དུ་ལ་ཡིན་ར། ནི་ད་རང་ཡིན་ད་དེ་རིང་ལོ་ཟླ་གཅིག་པོ་མིན་པ་ལོ་ཟླ་མཉམ་དུ་ཡང་ཕར་ཚུར་སོ་སོ་ཁམས་ཤེས་ཀྱི་ན་ཁམས་མཐུན་མ་མཐུན་འགྲོ་ལྟ་ཡི་ར། འོ་འདི་ལ་ཡིན་ར། ད་ག་ཙམ་ཡིན། ཨ་ནི་དེ་རིང་ང་ཚོ་འདི་ལ་ད་ལྷོ་ཕྱོགས་ལ་ཡོད་ད་ཆར་པ་ཞེ་པོ་རྒྱག་འདུག་ཉི་མ་མང་པོ་འགྲོ་སོང་ར། ཉི་མ་བཞི་ལྔ་ཉིན་མཚན་མེད་པ་ཆར་པ་རྒྱག་རྒྱག་པ་རེད་ཤག་ཨ་ནི་གནམ་གཤིས་དཔེ་ཚ་བོ་མི་འདུག་གནམ་གཤིས་ཚ་བ་དེ་མི་འདུག་ར། ཨ་ནི་གནམ་གཤིས་སྐྱིད་པོ་འདུག་གྲང་མོ་འདུག་ད་གྲང་མོ་ལབ་ནས་བསིལ་པོ་འདུག་ར། ད་གྲང་མོ་ཞེ་པོ་ད་མི་འདུག་ད་ཀོ་ཊ་ཀྲབ་ཀྲབ་ཞིག་གྱོན་ནས་འགྲིག་ཤག་ར། ཨ་ནི་ཆར་པ་རྒྱག་རྒྱག་པ་རེད་ཤག་ར། ཨ་ནི་ས་ཆ་ཁ་ཤས་ལ་ད་ད་ལྟ་ལྡི་ལི་ལ་སོགས་པ་ད་ནི་གནམ་གཤིས་དཔེ་ཚ་བོ་ཡོད་ར། ཚང་མ་ལོ་ལྕགས་པོ་བྱས་ཆུ་མང་སུ་བཏུང་ལེན་འདུག་ཨ་ནི་རྡ་རམ་ས་དེ་བས་ན་གནམ་གཤིས་ཡག་པོ་ཡོད་ཀྱི་རེད། ད་འདི་ཆ་ནས་ཡང་ཆར་པ་རྒྱག་དུས་ཡང་ཆར་པ་རྒྱག་བསྡད་འདུག་རྡ་རམ་ས་དེ་བ་ཡང་དུག་ལོག་ང་ཚོ་དེ་ལས་ཆར་པ་ཞིག་བརྒྱབ་ན་ནི་ད་ཆར་པ་མང་པོ་བརྒྱབ་དུས་ནི་དུག་ལོག་དེ་ཚོ་ཏིས་མ་སྐམ། ཏིས་དུག་ལོག་སྐམ་མེད་ད་སྐམ། དུག་ལོག་ཏིས་སྐམ་པ་ཡིན་ན་ཡང་ཏིས་དྲི་མ་དེ་བྱོས་ར། དེ་འདྲ་ཡི་དེ་ཏིས་དཀའ་ལས་འདུག་ཨ་ནི་ཚང་མ་ལ་ལྕགས་པོ་བྱས། ད་དེ་རིང་ལོ་ཟླ་དང་ཨ་ནི་ཁམས་སྐོར་ལ་ཏིས་བྱེད་ལ་ཡོད་ར། ཚང་མ་ལོ་ཨ་ནི་འགྲོ་ཡོང་རེ་བ་ཡོད། ཨ་ནི་ད་ལྟ་ང་ལ་ཁ་སང་གི་ལྟད་མོ་དེ་ལ་ཨ་ནི་བརྒྱ་དང་ག་ཚོད་ཅིག་ལྟ་ཤག་ར། ཚང་མ་ལོ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་གལ་སྲིད་ཚོགས་ཞུགས་པ་གསར་པ་ཡིན་ན་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི། ཨ་ནི་ཚང་མ་ལོ་ཨ་ནི་ག་བ་དེ་ནས་ས་ཕྱོགས་ག་བ་དེ་ནས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་སྐྱིད་པོ་ཡོང་བ་ཤོག་ལབ་འདུག་ཚང་མ་ལོ་ཨ་ནི་ཞུ་དོན་བྱེད་དགོས་ཡང་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་བྱེད། ཚང་མ་ལོ་བཱའི་བཱའི།